ད་རྩ་བ་གསང་སྔགས་ཀྱི་གཞུང་མར་ཡག་པོ་ཞིག་ད་སངས་རྒྱས་པའི་ད་གསང་སྔགས་དེ་མར་ཡག་པོ་ཞིག་བལྟས་པ་ཡིན་ན། ད་གསང་སྔགས་གཞུང་ནང་ལ་སྔོན་ལ་ཅིག་རྩ་རླུང་ཐིག་ལེ་ཟེར་ཚུལ་སྤྲད་དེ་སྔོན་ལ་ཡོང་ཡག་གི་སྒོམ་ཡག་གི་གཞི་རུ་ཁོ་ལྷ་ཡི་རྣལ་འབྱོར་དེ་དགོས་ཀྱི་ཡོད་རེད་པ། ད་ལྷ་ཡི་རྣལ་འབྱོར་སྒོམ་སྟངས་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་དགོས་ཀྱི་འདུག་ག། དབུ་སེམས་གང་རུང་གི་ཆོས་ཀྱི་བདག་མེད་པའི་ལྟ་བའི་གོ་བ་དང་ཅིག་མྱོང་ཚོར་རོ། ཁ་སྐད་མེད་མཁན་ཅིག་གིས་དངོས་གནས་བྱས་ན་ལྷ་སྐུ་སྒོམ་ཡག་ཞེ་དྲག་ཁག་པོ་རེད། རྒྱུད་སྡེ་བཞི་ཀའི་ད་ཅིག་ག་རེ་ཟེར་བའི་རྣལ་འབྱོར་ལྷ་སྒོམ་ཡོང་དུས་ཙ་ནས་སྔོན་ལ་སྟོང་ཉིད་སྒོམ་ནས། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ་ཧཾ་ཟེར་ཡ་རོ། ཨོཾ་ཤཱུ་ནྱ་ཏཱ་ཡ་ན་བ་སུ་སུམྦྷ་ཝ་ཡ་མ་གོ་ཧཾ་ཟེར་ཡ་ལེགས་སྦྱར་གྱི་ཚིག་དང་། ཡང་དེ་མིན་ནི་ད་བདག་དང་ལྷ་ཡི་དེ་ཁོ་ན་ཉིད་ཨེ་ནི་བྱས་ནས་ཡང་སྟོང་ཉིད་སྒོམ། བོད་སྐད་ཀྱི་ཚིག་གི་ཐོག་ནས་སྟོང་ཉིད་སྒོམ་ཡ་བྱས་ནས་གང་ལྟར་སྟོང་ཉིད་སྒོམ་པ་དང་མ་འབྲེལ་བའི་ལྷ་ཡི་རྣལ་འབྱོར་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ་གྱི་འདུག་ག། སྟོང་ཉིད་རྟོགས་པའི་གཟུང་རྣམ། སྟོང་ཉིད་རྟོགས་པའི་གཟུང་རྣམ་ཟེར་དུས་ཙང་ནས་སྟོང་ཉིད་རྟོགས་པའི་བློ་དེ་ཉིད་རང་གི་མོས་ངོ་ལ་ཨེ་ནི་ལྷ་སྐུར་ཡང་ཤར་བསྡད་པ་ཅིག་གིས་སྒོམ་དགོས་ཀྱི་འདུག་ག། ས་སྟོང་ཉིད་རྟོགས་པའི་ད་ལྟ་བ་ད་སྟོང་ཉིད་ཀྱི་ལྟ་བ་ཅིག་སྔོན་ལ་ཅིག་ཕྲན་བུའི་གོ་བ་རུ་ས་ཅིག་མེད་ན་ཨེ་ནི་ལྷ་ཡི་རྣལ་འབྱོར་ཚད་ལྡན་ཡོང་ཡ་ཡོད་མ་རེད། ད་སྣང་གྲགས་རིག་གསུམ་ཟེར་ནས་ཅིག་གང་སྣང་ཨེ་ནི་ལྷ་ཡི་རྣམ་རོལ་ལྟ་ཡ། ཨེ་ནི་ཇི་སྙེད་པའི་སྒྲ། ཨེ་ནི་གསང་ག་སོགས་དེ་སྔགས་ཀྱི་སྒྲ་ལ་ལྟ་ཡ། རྟོག་པ་བཟང་ངན་ག་རེ་ཤར་ཡིན་ནའི་ཨོ་གང་ལྟར་ཨེ་ནི་ཅིག་པའི་ཡེ་ཤེས་ཀྱི་རང་བཞིན་རུ་དེ་འདྲ་ཅིག་བསམ་བློ་བཏང་ཡ་ཅིག་ཡོང་བ་ལ་ཡ་སྔོན་ལ་ལྟ་བའི་གོ་བ་ཞིག་མེད་ན་ཡོང་ཡ་མི་འདུག་ག། དེ་ཐམས་ཅད་ལ་བདེན་སྟོང་སྒྱུ་མ་ལྟ་བུ་ཤེས་པའི་ཐོག་ནས་ཨེ་ནི་བསམ་བློ་བཏང་ཡ་ཅིག་རེད་པ། ས་ལས་སླ་པོ་མི་འདུག་ག། ས་བ་དེ་འདྲ་རེད་ཤག། ས་ད་དེ་འདྲ་ཡིན་དུས་ཙང་ནས་ད་ཚད་ལྡན་བྱུང་ན་གསང་སྔགས་ཀྱི་ལམ་གྱི་ཨེ་ནི་ཅིག་དཔེར་ན་ཏིང་ངེ་འཛིན་སྒྲུབ་ཡག་ལ་ནུས་པ་གཅིག་འདུག་ག། དཔེར་ན་ད་བྱ་རྒྱུད་ཀྱི་ཅིག་མེ་གནས་ཀྱི་བསམ་གཏན། སྒྲ་གནས་ཀྱི་བསམ་གཏན། སྒྲ་མཐའ་ཐར་པར་འདེབས་པའི་བསམ་གཏན་བྱས་ནས་དེ་ཚོའི་ཐོག་ནས་ཁོ་རང་ཐུན་མོང་མ་ཡིན་པ་ཞིག་འདུག་ག། ཨེ་ནི་སྔགས་བླ་མེད་ལ་བརྩིས་པ་ཡིན་ན་ནི་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཡག་པོ་བྱུང་བ་ཡིན་ན་ཁོ་རགས་པ་གློ་བུར་བའི་སེམས་ཀྱི་སྟོང་ཉིད་བསྐལ་པ་ནས་བསྐལ་པར་བསྒོམས་པ་ལས་ཕྲ་བ་གཉུག་མའི་ཤེས་པས་ཡུད་ཙམ་ཞིག་སྟོང་ཉིད་བསྒོམས་པ་དེ་ནུས་པ་ཆེ་ཡོད་དོ་གསལ་པོ་ཞིག་རེད། གང་ལྟར་སྒྲིབ་པ་གཉིས་ཀྱི་ནང་ནས་ཤེས་སྒྲིབ་སྤོང་ཡག་ལ་གཉུག་མ་གློ་བུར་བའི་སེམས་དེ་ཕར་འགགས་ནས། མ་རེད། གློ་བུར་བའི་སེམས་དེ་ཕར་འགགས་ནས་གཉུག་མའི་ཤེས་པས་སྟོང་ཉིད་རྟོགས་པའི་ལྟ་བ། ཁ་སོགས་ད་གཉུག་མའི་ཤེས་པ་སྟོང་ཉིད་རྟོགས་པའི་ལྟ་བ་ལ་སྐྱེས་པའི་དེ་འདྲའི་གི་སྟོང་ཉིད་རྟོགས་པའི་བློ་དེ་ཁོ་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས་གཞན་བློ་རགས་པས་སྟོང་ཉིད་བསྒོམས་པའི་བློ་དེ་གིས་ཤེས་སྒྲིབ་གཉེན་པོ་བྱེད་ཐུབ་ཀྱི་མི་འདུག་ག། ད་ཡག་པོ་ཞིག་སློབ་སྦྱོང་བྱས་ན་ད་ཞིབ་ཚགས་པོ་ཞིག་བལྟས་པ་ཡིན་ན་ཁོ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཐུན་མོང་མ་ཡིན་པ་དེ་ཡང་ཁོ་ཐུན་མོང་མ་ཡིན་པ་ཚད་ལྡན་ཅིག་ཡོང་བ་ལ་རྨང་གཞི་དེ་ཡག་པོ་ཞིག་གྲ་སྒྲིག་དགོས་འདུག། ང་རང་ཚོ་བོད་ལ་ཡ་ད་དགོན་པ་མང་པོ་ཞིག་ཡོད་རེད། ད་བཙུན་མའི་དགོན་པ་དང་ཅིག་རབ་བྱུང་དགོན་པ་དེ་ཚོ་ད་མང་ཆེ་གི་ཆོ་ག་འདོན་ད་མང་ཆེ་ཡོད་རེད་ད། ང་དང་ལ་དྭགས་ང་ཚོ་ལི་སྐོར་བ་ད་དེ་ད་ངས་ངོ་ཤེས་པ་དེ་འདྲའི་ད་ཡི་གེ་མི་གཞུང་གི་ལས་བྱེད་པ་དེ་འདྲ་རེད། ཉི་མ་གཅིག་ང་ཚོ་འདུག་ཁ་ལག་རེ་ཟས་ཤིག་སྒོར་སྒོར་ཅིག་བསྡད་བསྡད་པ་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཨ་ནི་ཡང་ན་སྒྲུབ་པ་ཉམས་ལེན་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ཡང་ན་བཤད་པའི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ཟེར་ནས་དེ་འདུག་ད་ག་ས་སྐད་ཆ་མ་ང་ཚོ་ཇོ་ལོ་མོ་ཇོ་ལོ་མོ་ལ་སྐད་ཆ་བཤད་བྱས་ངས་དེ་ལབ་རེད། ཨ་ནི་ད་ངས་ད་གྲོགས་པོ་ད་ལ་དྭགས་ད་དཔོན་པོའི་གྲས་ཅིག་རེད། དེ་གི་ཨ་ནི་ལ་དྭགས་དགོན་པ་ཚོ་བཤད་པ་ཡོད་མ་རེད། སྒྲུབ་པ་ཡོད་མ་རེད། དང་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 ཟེར་དེ་མ་གཏོགས་ཡོད་མ་རེད་ས། དེ་ལ་དྭགས་གཅིག་པོ་མ་རེད། ང་ཚོ་བོད་ལ་ཡིན་ནའི་ད་ཅིག་ཏོག་ དགོན་པ་མང་པོ་བཞག་ཡོད་རེད། ཅིག་ཆོ་ག་འདོན་མཁན་ཚང་མ་ལོག་གི་ཆོ་ག་འདོན་བསྡད་ཀྱི་ཡོད་རེད། ད་ངོ་ཐོག་ཆོ་ག་འདོན་ཡག་དེའི་དེ་གི་དོན་དག་ག་འདྲ་རེད། ག་འདྲ་སྒོམ་དགོས་རེད། མེད་པ། སློབ་སྦྱོང་མ་བྱས་ན་ཤེས་མ་རེད་པ་ད། འདོན་པ་ཚིག་སྐམ་པོ་ཅིག་མར་ཟིན། སྐྱོར་སྦྱང་བྱས། ཨེ་ནི་ཉེས་དག་ཡང་ཟེར་བྱས། ད་འདི་དོན་དག་ཞིབ་ཚགས་པོ་ཅིག་མ་ཤེས་ན་ཨེ་ནི་ད་བྱབས་སྐྱེ་མི་འདུག་ག་ད། འདི་སྤྱོད་འཇུག་ནང་ལ་ཡ་ཨེ་ནི་འདི་མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར་ཡ་དེ་བདེན་པ་རེད་ཤག་ད། ཅིག་སྔགས་ཆོ་ག་རུ་ཞིག་དང་གཟུངས་སྔགས་རུ་ཞིག་དྲངས། ཕ་གི་ངོ་ཐོག་གི་སྟོབས་ཆ་དེ་མ་སོང་ནས་གྲོགས་བཀུག་ཡག་གི་ཚ་མེད་པའི་བཟོ་འདྲ་ཆགས་ན་ཨེ་ནི་ཕན་མི་འདུག་ས། དེ་འདྲ་ཡིན་དུས། ད་ང་ཡང་ནམ་རྒྱུན་འདི་བཤད་ཀྱི་ད་ཅིག་སྐྱོན་ཡོད་པ་ཅིག་འདི་གཙོ་བོ་ཅིག་བཤད་བསྡད་ཀྱི་ཡོད་ད། དེ་ཅིག་བོད་ཀྱི་སྐྱོན་ཤོར་གི་ཤོར་གི་ལས་ཅིག་འགྲིག་གི་ཡོད་མདོག་མདོག་བྱས་ན་ད་སོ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 ་ཨེ་ནི་མགོ་སྐོར་གཏོང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཁོ་ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་འགྲོ་དགོས་རེད་པ། ས་ཁྱེད་རང་ཚོས་བྱས་ན་ཡང་ཁ་ཤས་ཨ་མཆོག་ལ་ཡ་ད་ཁ་རས་རྒྱལ་བ་རིན་པོ་ཆེ་གི་དཔེ་སྡུག་ས་ཞིག་ད་བཤད་འདུག་བསམ་དེ་འདྲ་དྲན་གྱི་ཡོད་འགྲོ། དེ་དེ་འདྲ་ཡིན་ད། དངོས་གནས་གནས་ཚུལ་ཡག་པོ་ཞིག་མ་བྱས་ན་ཆོ་མི་འདུག་པ་རེད་པ། དེ་འདྲ་རེད། ཚང་མ་དེ་འདྲ་ཡིན་དུས། དེའི་ཡང་ད་ངས་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་དད་པ་གཅིག་པོ་གི་རེད་མི་འདུག་ག་ད་གིན་ལབ་པ་ཡིན་པ། ལུང་དུ་དྲངས་ཡིན་པ་ད་གིན། ཕ་གི་བསམ་བློ་བཏང་ནས། དཔེ་རུ་ཆ་བཞག་ན་ད་སངས་རྒྱས་པའི་ཆོས་ཀྱི་ལྷག་པར་དུ་ད་ཐེག་ཆེན་གྱི་ད་གཞུང་གི་ང་ཚོས་ཕ་གི་ཅིག་དགྲ་རུ་ཁ་གཏད་བཅག་ས་ག་རེ་ཟེར་ན། རང་གཅེས་འཛིན་དེ་དང་བདེན་པར་བདེན་གྲུབ་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ད་ང་ཚོའི་དགྲ་ཟེར་བ། དེ་ལ་ཁ་གཏད་བཅག་ཡ་དེ་བདེན་འཛིན་མེད་པར་གྱུར་ཅིག་རང་གཅེས་འཛིན་མེད་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱབ་བསྡད་ཡ་ཅིག་གིས་བདེན་འཛིན་ག་པར་མེད་པ་ཆགས་པ་རེད། རང་གཅེས་འཛིན་མེད་པ་ཆགས་ཀྱི་མ་རེད་པ། རང་གཅེས་འཛིན་མེད་པ་ཆགས་པ་ལ་ཡང་སྤྱོད་འཇུག་ལྟ་བུའི་ནང་ནས་གསུངས་བཞག་པས། གང་ལྟར་རང་གཅེས་འཛིན་གྱི་སྐྱོན་ཡང་ཡང་བསམ་བློ་བཏང་། སྒོ་དུ་མ་ནས་བསམ་བློ་བཏང་། འདྲིས་པར་བྱས། གོམས་པར་བྱས་ཡོང་དུས་ཨེ་ནི་རང་གཅེས་འཛིན་ཤུགས་ཆུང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 ་འགྲོ་བསྡད་ཅིག་ཡོང་གི་འདུག་གང་ལྟར་རང་གཅེས་འཛིན་གྱི་སྐྱོན་མཚང་རུ་ཁོ་རྗེན་པར་བཏོན་བྱས། ད་འདུག་བྱས་ནས་ཨེ་ནི་རང་གཅེས་འཛིན་དེ་ཤུགས་ཆུང་བཏང་། ད་ག་ནང་བཞིན་གྱི་བདེན་འཛིན། བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན། ཡུལ་གྱི་དངོས་པོའི་གནས་ཚོད་ལ་བདེན་པར་གྲུབ་བསྡད་པ་ཅིག་དང་ངོ་བོ་ཉིད་ཀྱིས་གྲུབ་བསྡད་པ་ཅིག་ཡོད་པ་ཡིན་ན། སྐྱོན་འདི་ཡོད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 ་ཟེར་དེའི་དེ་གི་བདག་མེད་སྒྲུབ་བྱེད་ཀྱི་རིགས་པ་དང་། དེ་ཚོའི་གྲས་དེ་སྒོ་མང་པོ་ཞིག་ནས་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ལོ་ནས་ལོ་བསྟུད་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་བདེན་འཛིན་ག་ལེ་ག་ལེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཅིག་གོ། ད་ངས་སྟོང་ཉིད་རྟོགས་ཡོད་ད་ཟེར་མི་ད། གང་ལྟར་སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་བྱེད་དགོས་ད་འདི་ལབ་ཐུབ་རེད་དེ། ས་དེ་འདྲ་ཡིན་དུས་ས་དེ་ཅིག་ཏན་ཏན་བསམ་བློ་གཏོང་ན་ཁོ་འགྱུར་བ་ད་ཞེ་པོ་ཞིག་འགྲོ་གི་རེད། ད་ལོ་79སླེབས་བསྡད་ཡོད་རེད། ཧ་ལམ་ད་ལོ་60ཙམ་བཏང་བ་རེད། ལོ་60ལས་60ཞིག་ད་བསམ་བཏང་བ་རེད། བྱས་ཙང་ད་ཏན་ཏན་འགྱུར་བ་འགྲོ་གི། སེམས་ལ་ཡང་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་རང་གཅེས་འཛིན་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་གཏི་མུག་བདེན་འཛིན་འགྱུར་བ་འགྲོ་བསྡད་ཀྱི་འདུག་གཏི་མུག་བདེན་འཛིན་འགྱུར་བ་ཕྱིན་པའི་རྐྱེན་གྱིས་ཕལ་ཆེར་འདོད་པའི་འདོད་ཆགས་དེ་འདྲའི་གི་ཉོན་མོངས་ཀྱི་རིགས་དེ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་འདོད་པའི་ཉོན་མོངས་ཤུགས་ཆུང་རུ་ཕྱིན་པ་གི་མ་རེད། སྟོང་ཉིད་བསྒོམས་པའི་རྐྱེན་གྱིས་འདོད་པའི་ཉོན་མོངས་མར་ཕལ་ཆེར་མངོན་གྱུར་བ་མགོ་གནོན་པའི་བཟོ་འདྲ་ཅིག་ཕལ་ཆེར་ཡོང་གི་འདུག་ཨ། དངོས་གནས་དྲང་གནས་ཀྱི་ནུས་པ་ཡོད་བསྡད་པ་རེད་ཤག་དེ་བསམ་བློ་བཏང་ན། ཁོ་བསམ་བློ་བཏང་ནས་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས། སྐྱབས་སུ་མཆི་ཟེར་ནས་སྨོན་ལམ་རྒྱབ་ཐུབ་པ་གཅིག་པོ་གིས་དེ་འགྲོ་གི་མི་འདུག་ག་ས་ད་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། མི་དད་པ་ཞེ་དྲག་གལ་ཆེན་པོ་རེད། དད་པ་བདེ་ལེགས་ཀུན་གྱི་རྩ་བ་སྟེ་གསུངས་པ་ནང་བཞིན་གྱི་དད་པ་གལ་ཆེན་པོ་རེད། རེད་དེ་དད་པ་གཅིག་པོ་གིས་འདང་གི་ཡོད་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱས་ནས་ཁོའི་ཐོག་ནས་ཨ་ནི་རང་གཅེས་འཛིན་དང་བདེན་འཛིན་ལ་ཁ་གཏད་བཅག་འགྲོ་ཡ་ཅིག་ད་འདི་འདུག་ག་དཔེ་གལ་ཆེན་པོ་རེད། དེ་ཡང་ང་སྤྲོ་སྤྲོ་བྱས་ནས་ངས་ཞུ་གི་མ་རེད། འབད་རྩོལ་བྱས་ན་དངོས་གནས་དྲང་གནས་འགྱུར་བ་ཐེབས་ཡག་འདུག་ཟེར་ནས་ངས་དེ་ཞུ་གི་རེད།